And I will strike down upon thee with great vengeance and furious anger those who attempt to poison and destroy my brother. ཡབ་བལ་དཀའ་དེ་ན་རོ་སྐྱོབ། ད་དུང་ཐག་ཅིག་བརྒྱབ་ཚེ་དེ་ནས་ཚ་གདུང་བརྒྱབ་ཚེ་ལོ་དུས་རྩ་བ་བུད། ཡ་ཡ་ཡའི་དཀའ་ལ་ཁྱི་གུ་སྐྱོབ། དེ་ནས་ཁ་ཅིག་བརྒྱབ་ཚེ་ཚ་གདུང་དང་ཆ་མཉམ་དུ་ལོག་ནས་ང་ཚོས་ཇ་དང་བྲེ་ཡག་གི་བུད། ཡ་བསམ་སྒོ་ཅན་སྐུ་ལས་སྐྱོན་ཅན་ལྗགས་རྩོམ་རྣམ་པའི་བུད་འདི་གའི་དེང་སང་སྤུ་གུ་སོ་དེ་སྐམ་ཅན་ཟེར། བྱས་ཙང་ཐེངས་འདི་ཡང་ཨུ་ཚུགས་བརྒྱབ་ཅེས་ཞལ་གྱིས་ཕྱིས་ཅེས་སེང་གེ་རྣམ་པ་ལྷན་རྒྱས་ཀྱི་ཐོབ་ཅེས་བསྡད་པའི་སེམས་འདི་བསམ། ཚེ་རིང་ལོ་བརྒྱ། དུས་དང་པོ་བྱ་དུས་སྔོན་ལ་ཀ་མད་30་དང་མིང་གཞན་ལ་གསལ་བྱེད་30། འདི་གས་དེ་དབྱེ་བ་ཕྱེ་ན་དེ་བུ་བདུན་དང་ཕྱེད་ཀ་ཡོད་རེད། ཀ་ཁ་དང་ག་ང་འདི་གས་དེ་སྡེ་ཚན་གཅིག་བྱས་བསྡད་པ་དེ་འདྲས། སྙིང་ས་བུ་སྙིང་རྗེ་བའི་སྐད་ཡིག་ཕུན་སུམ་ཚོགས་པ་དེ་འདྲས། ག་འདྲས་བལྟས་ནས་ང་ཚོ་བོད་པའི་བོད་ཡིག་མུ་ཤོ་མཐོང་ཡ་མི་འདུག་མཐོང་ན་ལས་འཚོལ་ཡ་མི་འདུག་འཚོལ་ན་ལས་རྙེད་ཡ་མི་འདུག་ཆ་ཚང་མི་འདུག་ཧ་ལས་ཡ་མི་འདུག་རྒྱ་ཡིག་དང་སྐད་ཡིག་འདི་གས་འདི་ག་ཚོད་ཨུ་ཚུགས་རྒྱབ་བྱས་བྲིས་ཀ་བྱས་ནས་བོད་པའི་བོད་ཡིག་འདི་ནང་བཞིན་སྙིང་རྗེ་མོ་མི་འདུག་ཞིབ་ཚགས་མི་འདུག་ཧ་ལས་ཡ་མི་འདུག་འཐུས་མི་བསམ་མོ་འདྲ་མ་ཐུབ་བོད་ཡིག་གསར་གཏོད་མ་བྱེད། མེས་པོས་བཞག་པའི་བོད་ཡིག་འདི་གས་འདི་ང་ཚོས་སྦྱངས་ན་དང་ཐག་ཆོད། བྱས་ཙང་རིག་པ་སྒྲིམ་ལ་བོད་ཡིག་སྦྱང་ལ། སོ་སོའི་སྐད་དེ་ལ་དོ་སྣང་མང་ཙམ་བྱས་རྗེས་སྐད་ཆ་བཤད་དུས་གཟབ་གཟབ་སིག་སིག་དོ་དོ་ཏན་ཏན་ངོ་ཚ་མ་རེད། སྐད་ཆ་རྒྱབ་རྗེས་བཤད་ལ་ཤི་མ་གཏོགས་མཇུག་མ་ཕྱི་མ་ཆགས་སོང་མི་སྒེར་ངོ་ཚ་བཟོ་གི་ད། བལ་དཀའ་དེ་ན་རོ་སྐྱོབ། ད་དུང་ཐག་ཅིག་བརྒྱབ་ཚེ་དེ་ནས་ཚ་གདུང་བརྒྱབ་ཚེ་ལོ་དུས་རྩ་བ་བུད། ཡ་ཡ་ཡའི་དཀའ་ལ་ཁྱི་གུ་སྐྱོབ། དེ་ནས་ཁ་ཅིག་བརྒྱབ་ཚེ་ཚ་གདུང་དང་ཆ་མཉམ་དུ་ལོག་ནས་ང་ཚོས་ཇ་དང་བྲེ་ཡག་གི་བུད། ཡ་བསམ་སྒོ་ཅན་སྐུ་ལས་སྐྱོན་ཅན་ལྗགས་རྩོམ་རྣམ་པའི་བུད་འདི་གས་དེང་སང་སྤུ་གུ་སོ་དེ་སྐམ་ཅན་ཟེར། བྱས་ཙང་ཐེངས་འདི་ཡང་ཨུ་ཚུགས་བརྒྱབ་ཅེས་ཞལ་གྱིས་ཕྱིས་ཅེས་སེང་གེ་རྣམ་པ་ལྷན་རྒྱས་ཀྱི་ཐོབ་ཅེས་བསྡད་པའི་སེམས་འདི་བསམ། བྱེད་ཡག་ནོར་འདུག་ན་དག་ཡིག་ངར་སྐྱོར་གཏོང་། ཆད་ནོར་ན་འཇོན་པའི་དབང་པོ་ཉོས་ཅེས་ཨུ་ཚུགས་བརྒྱབ་ཅེས་ངར་སྐྱོར་གཏོང་། འདི་ཕར་དེ་གཡུག་མ་ཤོག་ཆོ་མི་འདུག་བཤད་མ་ཤོག་རང་འདོད་དང་ད་ལྟའི་སྤྱི་ཚོགས་དེ་ནང་ཆོས་སྦྱང་ནས་ག་ཚོད་དང་ག་ཚོད་དོ། མི་གཅིག་མེད་མ་སྦྱང་གོང་ནས་ཁག་པོ་འདུག་ཟེར་ལབ་ཅེས་དེ་དེ་ཅེས་བོད་ཡིག་སྦྱང་ནས་ལས་ཕན་ཐོགས་མི་འདུག་བསམ་ག་རེ་བྱས། བོད་པ་ཅིག་ཡིན་བསམ་ཅེས་ལས་འགན་ཅིག་ཡོད་བསམ་ཅེས་ཆབ་མདོ་དང་གཙང་པོ་ངོ་ཤེས་ན་བོད་སྐད་རྒྱག་དེ་མ་བརྗེད་པ་བྱས། རང་སོ་སོའི་འགན་རེ་ཤེས་ཅེས་སོ་སོའི་སྐད་ཡིག་དེ་སོ་སོས་མ་བརླག་པ་བྱས་ཅེས་སོ་སོས་འཕེལ་རྒྱས་བཏང་ནས་ང་ཚོ་བོད་པ་སོ་སོ་སོ་རེ་འགན་རེ་བྱས་ཅེས་གྱོད་བཤད་ཅེས་སོ་སོའི་སྐད་ཡིག་ལ་སྣོད་བཅུད་དང་འཐུང་ཆུ་བེད་སྤྱོད་མི་དགོས་དང་ཆུང་ཆུང་རེད་ཤག་བསམ་ཡག་གི་མི་དེ་ཚོ་དངོས་གནས་གསར་པ་ཐབས་སྐྱོ་བོ་རེད། སེམས་སྡུག་ཡག་རེད། བློ་ཕངས་ཡག་རེད། ང་དངོས་གནས་ཧང་སང་གི་དེང་སང་གི་སྐད་ཆ་བཤད་དང་སྐད་དང་མེད་དང་ཧ་ལས་གི་ད་ང་ནི་དབུ་སྐོར་ཐུག་གི་ཅོ་ར་ལབ་ད། ད་བོད་ཡིག་མ་སྦྱངས་ན་དངོས་གནས་སྒོར་རྒྱལ་པའི་ད་ལི་རེད། བལ་དཀའ་དེ་ན་རོ་སྐྱོབ། ད་དུང་ཐག་ཅིག་བརྒྱབ་ཚེ་དེ་ནས་ཚ་གདུང་བརྒྱབ་ཚེ་ལོ་དུས་རྩ་བ་བུད། ཡ་ཡ་ཡའི་དཀའ་ལ་ཁྱི་གུ་སྐྱོབ། དེ་ནས་ཁ་ཅིག་བརྒྱབ་ཚེ་ཚ་གདུང་དང་ཆ་མཉམ་དུ་ལོག་ནས་ང་ཚོས་ཇ་དང་བྲེ་ཡག་གི་བུད། ཡ་བསམ་སྒོ་ཅན་སྐུ་ལས་སྐྱོན་ཅན་ལྗགས་རྩོམ་རྣམ་པའི་བུད་འདི་གས་དེང་སང་སྤུ་གུ་སོ་དེ་སྐམ་ཅན་ཟེར། བྱས་ཙང་ཐེངས་འདི་ཡང་ཨུ་ཚུགས་བརྒྱབ་ཅེས་ཞལ་གྱིས་ཕྱིས་ཅེས་སེང་གེ་རྣམ་པ་ལྷན་རྒྱས་ཀྱི་ཐོབ་ཅེས་བསྡད་པའི་སེམས་འདི་བསམ། བོད་སྐད་ཀུན་སྤྱོད་མ་བྱུང་མ་རྒྱབ། དེ་ལས་དུས་ཚོད་སྟོང་པོ་འདུག་ན་བོད་ཡིག་མང་ཙམ་སྦྱང་། ཆོ་མེད་སྐྱོ་ཞེ་དྲག་མ་བྱེད། འདྲ་མ་འདྲ་དེ་ཞེ་དྲག་མ་བྱེད། དེ་ལས་ད་དུས་ཚོད་སྟོང་པོ་མང་ཙམ་ཐོན་ཅེས་བོད་ཡིག་དེ་མང་ཙམ་སྦྱང་། བོད་སྐད་ཀུན་སྤྱོད་མ་བྱུང་མ་བཟོས། ཆོས་དང་དངོས་གནས་ཡོད་ན་དེ་ལས་བོད་ཡིག་འཕེལ་རྒྱས་མང་ཙམ་བཏང་། ཤུ་གུ་ཀ་བོད་ཡིག་ནོར་སྐྱོ་ལུང་པ་གང་དང་ཆེ་ག་ད་དུང་ལས་དོགས་པ་མེད་སྐྱོ་མ་ཆུང་ཆུང་དོ་བོད་པ་ནང་ཁུལ་ལས་ཕྱི་རྒྱལ་སྐད་གལ་སྲིད་ང་བོད་ཡིག་མ་ཤེས་ན་ང་ས་ནས་ཀོང་ཏུ་ཆུ་ཅེ་ཉལ་བསྡད་ས་རེད། བལ་དཀའ་དེ་ན་རོ་སྐྱོབ། ད་དུང་ཐག་ཅིག་བརྒྱབ་ཚེ་དེ་ནས་ཚ་གདུང་བརྒྱབ་ཚེ་ལོ་དུས་རྩ་བ་བུད། ཡ་ཡ་ཡའི་དཀའ་ལ་ཁྱི་གུ་སྐྱོབ། དེ་ནས་ཁ་ཅིག་བརྒྱབ་ཚེ་ཚ་གདུང་དང་ཆ་མཉམ་དུ་ལོག་ནས་ང་ཚོས་ཇ་དང་བྲེ་ཡག་གི་བུད། ཡ་བསམ་སྒོ་ཅན་སྐུ་ལས་སྐྱོན་ཅན་ལྗགས་རྩོམ་རྣམ་པའི་བུད་འདི་གས་དེང་སང་སྤུ་གུ་སོ་དེ་སྐམ་ཅན་ཟེར། བྱས་ཙང་ཐེངས་འདི་ཡང་ཨུ་ཚུགས་བརྒྱབ་ཅེས་ཞལ་གྱིས་ཕྱིས་ཅེས་སེང་གེ་རྣམ་པ་ལྷན་རྒྱས་ཀྱི་ཐོབ་ཅེས་བསྡད་པའི་སེམས་འདི་བསམ། གལ་སྲིད་ཉལ་ས་བྱས་རོགས་པའི་ནང་ལ་གོ་ཏོ་རི་ག་ཅིག་འཐུང་ཡ་དེ་སུ་ཆེ་དྲགས་ཀྱང་མི་འདུག་ཅ་ལག་ཅིག་ཚིག་ཅིག་སྐྱོ་ཞིག་ལ་ཞུ་རྒྱག་ག་ཅིག་རོགས་པ་དེ་ཚོ་འདྲ་མ་འདྲ་ཞུ་བཤད་ག་ཅིག་ང་རང་ཐོར་ཚར་ཀྱང་ང་གེ་ཆགས་དགོས་འདུག་ས་ཆ་ལ་ཡ་འཛུལ་ཅིག་མ་ཐོན་ཞིག་ག་རེ་རེད་ག་རེ་རོ་སི་མི་དེ་ལ་ལ་ཅི་ལག་གི་ཁྲམ་པ་ཅིག་མ་རེད་ཞུ་ཅིག་མ་རེད་གདོང་ཤ་ཁྱི་མོ་རེད་བསྟན་ཅིག་ང་བ་རེད་མ་རང་མེད་དུ་བཤད་ཅིག་མ་རེད་ཆུང་བ་ནི་རིའི་བསྡད་ཤག་ག་ཚོད་ཨུ་ཚུགས་རྒྱབ་ཅིག་ལང་ཀ་བྱས་ནས་མ་ཉལ་འགྲོ་གི་དེ་ལས་ཀའི་བཟའ་ཚང་ཁང་ཁ་ཤས་ཞུས་ང་ལས་དུ་མདོ་ལས་མ་ཉལ་འགྲོ་གི་སྐྱབས་ཡག་ཁོ་རང་འདི་ག་རེད། མདོ་ལས་ཏུར་མར་སྟོན་གི་ཇི་མ་ཉན་པོ་ཚོ་བཟོ་གྲྭ་ད་ཤུགས་ཆེ་རུ་བཏང་ག་དེ་ལས་ནི་ཕ་སི་ཆབ་ཆེ་ཁོའི་བསྡད་ཤག་ང་རང་འཇོན་ཐང་སྟོན་བསྡད་ཤག་དངུལ་ནག་ཐོན་ནས་མུ་མཐུད་བསྡད་ཤག་ཡག་པོར་ཕྱིན་དུ་བཀུག་བསྡད་ཤག་